ཐོག་མར་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་ངས་བྱིས་པའི་སྒྲུང་དེབ་ལྟ་ཀློག་བྱས་ལ་སྒྲུང་དེབ་འདི་བདམས་ཡོད། ཨ་མ་སྒྲོལ་མའི་སུ་ཊར་ཡ་མཚན་ཅན་ཞེས་པའི་སྒྲུང་དེབ་འདི་བདམས་ཡོད། རྩ་བའི་སུ་ཊར་ལ་ང་ཚོའི་གི་བོད་སྐད་ཐོག་ན་བ་ལན་དུ་ལབ་སྲོལ་ཡོད་རེད། ཡིན་ནའང་ད་སྒྲུང་དེབ་འདིའི་ནང་ལ་སུ་ཊར་དུ་བཀོད་ཡོད་དུས་ངེད་ཀྱིས་ཀློག་དུས་སུ་ཊར་རང་བེད་སྤྱོད་བྱེད་ཀྱི་ཡིན། ད་སྒྲུང་དེབ་འདི་ལ་ཆ་མཚོན་པ་ཡིན་ན་རྩོམ་པ་པོ་འདི་རྒྱ་གར་གྱི་དུ་རྩོམ་པ་པོ་ཨ་ཤ་ནེ་ཧེ་མི་ཡ་རེད་ཤག་འདི་ད་ག་ནང་བཞིན་གྱི་འདི་ནང་གི་རི་མོ་བ་འདི་སུ་བིར་དང་རོའི། འདི་དབྱིན་ཇིའི་གི་སྒྲུང་ཅིག་རེད། Children Book Trust རྒྱ་གར་གྱི་བྱིས་པའི་དཔེ་ཚོགས་ཀྱི་ཁོང་ཚོས་ཀྱི་བཏོན་གནང་པའི་སྒྲུང་དེབ་ཅིག་རེད། ཡིན་ན་ཡང་ད་སྒྲུང་དེབ་འདི་ཡག་པོ་ཡོད་ཙང་ད་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་བོད་ཡིག་ཏུ་བསྒྱུར་ནས་བཏོན་གནང་པའི་སྒྲུང་དེབ་ཅིག་རེད། འདི་གི་ད་འདི་བསྒྱུར་མཁན་འདི་ཌོག་ཊར་མཆོག་ལགས་རེད་ཤག་ད་དེ་སྔོན་ནས་ངེད་ཀྱིས་ཞུས་པ་ནང་བཞིན་རེད། བྱིས་པའི་སྒྲུང་དེབ་ག་དུས་ལྟ་ཀློག་བྱས་ཡིན་ན་ཡང་སྤུ་གུ་ཆུང་ཆུང་གི་ཡིག་འབྲུ་རེ་རེ་དང་ད་ག་ནང་བཞིན་གྱི་ཚིག་རེ་རེ་ཚེག་དུམ་བཅད་མཚམས་ག་བ་ཡིན་ན་ཆུང་ཆུང་ཚང་མ་ལ་ང་ཚོ་དོ་སྣང་བྱེད་དགོས་རེད་ལབ་ནས་དགེ་རྒན་དང་དེ་འདྲས་ཀྱིས་བཀའ་མ་བཏང་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོའི་གི་བྱིས་པའི་སྒྲུང་དེབ་ལྟ་ཀློག་ག་དུས་བྱས་ཡིན་ན་ཡང་གཙོ་ཆེ་ཤོས་དེ་ཡག་པོ་ཉན་ཡ། སྒྲུང་དེ་སྙན་པོ་ཚོར་ཡ། སྙན་པོ་ཚོར་བ་དང་མཉམ་དུ་ལ་སྒྲུང་བཤད་མཁན་དང་སྒྲུང་ཉན་མཁན་བར་ལ་དུ་བཀའ་མོལ་དང་། སྒྲུང་ཉན་མཁན་གྱི་སློབ་ཕྲུག་ཚོའི་གི་ཚོར་བ་རེད། མྱོང་ཚོར་རེད། བསམ་ཚུལ་རེད། དེ་འདྲའི་ལྷོད་ལྷོད་གུ་ཡངས་ཀྱི་ཐོག་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ངས་སྒྲུང་དེབ་དེ་ག་ལེར་ཀློག་ཡ་འགོ་བཙུགས་ཀྱི་ཡིན། ད་འདི་ནང་ལ་རྩ་བའི་སྒྲུང་འདི་ཨ་མ་སྒྲོལ་མའི་སུ་ཊར་ཡ་མཚན་ཅན་ནང་རྣམ་པ་ལྷན་རྒྱས་ཀྱིས་མཁྱེན་གྱི་རེད་བ། སྤྱིར་བཏང་ང་ཚོས་སུ་ཊར་འདི་གནམ་གཤིས་གྲང་མོ་སྐབས་སུ་གྱོན་གྱི་རེད། གནམ་གཤིས་ཚ་བོ་སྐབས་སུ་གྱོན་གྱི་རེད། གནམ་གཤིས་གྲང་མོ་ཡོད་དུས་གྱོན་གྱི་རེད་བ། གཅིག་སྤྱིར་བཏང་སུ་ཊར་དེ་ང་ཚོའི་གི་བཟོ་གྲྭའི་ནང་ནས་དུ་བཟོ་ཡ་ཡོད་རེད། བཟོ་གྲྭའི་ནང་བཟོས་བྱས་ཁྲོམ་ནང་ལ་ཉོ་ཡ་ཡོད་རེད། ཡང་ཁ་ཤས་ང་ཚོའི་མི་ཡི་གི་ལག་པས་གི་བསླས་བྱས་ང་ཚོ་དུ་ནི་གྱོན་ཡ་ཡོད་རེད། ད་སུ་ཊར་གཅིག་བསླས་པ་ལ་ཅ་ལག་གཙོ་ཆེ་ཤོས་གཉིས་ག་རེ་དགོས་ཀྱི་རེད། ལྕང་མདའ་དང་སྤུན་མདོག་དགོས་ཀྱི་རེད་བ། ཡ་ཡ། ད་ངས་ག་ལེར་བྱས་ནས་དུ་ཨ་མ་སྒྲོལ་མའི་སུ་ཊར་ཡ་མཚན་ཅན་ཞེས་པའི་སྒྲུང་དེབ་དེ་ཀློག་ཡ་འགོ་བཙུགས་ཀྱི་ཡིན་ད། ཨ་མ་སྒྲོལ་མ་དང་མོའི་བུ་མོ་པད་མ་གཉིས་གྲོང་རྡལ་ཞིག་གི་ནང་སྡོད་ཀྱི་ཡོད། ས་ཆ་དེ་ལ་གནམ་གཤིས་དྲོ་པོ་ཡོད་པ་མ་ཟད། ཉིན་ལྟར་ཉི་མ་ཚ་པོ་ཤར་གྱི་ཡོད། ནམ་རྒྱུན་ཨ་མ་སྒྲོལ་མས་སུ་ཊར་དྲོ་པོ་དང་སྙིང་རྗེ་མོ་བསླས་ཏེ་མི་རྣམས་ལ་བཙོངས་ནས་འཚོ་བ་སྐྱེལ་གྱི་ཡོད། ཡིན་ནའང་གྲོང་རྡལ་དེ་གནམ་གཤིས་ཚ་པོ་ཡོད་ཙང་སུ་ཊར་གྱོན་མཁན་ཡང་དཀོན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་མ་སྒྲོལ་མས་སུ་ཊར་བཙོངས་ནས་དངུལ་མང་པོ་བསགས་ཐུབ་ཀྱི་མེད། ཨ་མ་སྒྲོལ་མ་དང་བུ་མོ་པད་མ་གཉིས། ད་ང་ཚོ་ས་ཆ་ག་བ་ཡིན་ནའི་གནམ་གཤིས་ཚ་པོ་ཡོད་ན་ཨ་ནི་སུ་ཊར་ག་ཚོད་བསླས་ནའི་ཉོ་མཁན་རག་གི་མ་རེད་བ། བྱས་ཙང་ཁོ་རང་གཉིས་ཀྱི་ས་ཆ་ལ་དེང་སང་གནམ་གཤིས་ཚ་པོ་ཡོད་ཙང་སུ་ཊར་ག་ཚོད་ཁོ་རང་ཚོས་ཀྱིས་བསླས་ན་ཡང་ཉོ་མཁན་རག་གི་ཡོད་མ་རེད། ད་ང་ཚོ་མུ་མཐུད་ནས་ཀློག་གི་ཡིན་ད། ད་མ་སྨད་གཉིས་ཀྱིས། མ་སྨད་ལབ་ན་ཨ་མ་དང་བུ་མོ་གཉིས། མ་སྨད་གཉིས་ཀྱིས་གྲོང་རྡལ་དེ་བཞག་ནས་ས་ཆ་གྲང་ས་ཞིག་ལ་སྤོས་པ་རེད། ད་ས་ཆ་གྲང་ས་ལ་སྤོས་ན་ཁོ་རང་གཉིས་སུ་ཊར་བསླས་པ་འདི་ཨ་ནི་མི་མང་པོ་ཉོ་གི་རེད་བསམ་ནས་སྤོས་པ་རེད། ས་ཆ་དེ་ལ་བྲག་རི་དང་ཤིང་སྡོང་བྱ་བྱིའུ་མང་པོ་ཡོད་རེད། དེ་ད་ཁོ་རང་གཉིས་སྤོས་འགྲོ་གི་འདུག་བ། ས་ཆ་གཞན་པ་ལ་བྲག་རི་དང་བྱ་བྱིའུ་མཐོང་གི་འདུག་བ། ས་ཆ་དེར་ཉིན་ལྟར་གནམ་གཤིས་གྲང་མོ་བསྟན་གྱི་ཡོད་ཙང་ཁོང་གཉིས་ཀྱིས་སུ་ཊར་མང་པོ་བཙོང་ཐུབ་པའི་རེ་བ་ཆེན་པོ་བྱས་པ་རེད། ཡ་ད་ཁོ་རང་གཉིས་ས་ཆ་གྲང་མོ་ཅིག་ལ་སྤོས་ཙང་རེ་བ་ཆེན་པོ་བྱས་པ་རེད། སུ་ཊར་མང་པོ་བཙོང་ཐུབ་པའི་གི་རེ་བ་ཆེན་པོ་བྱུང་བ་རེད། མ་སྨད་གཉིས་ཀྱི་ཁང་པ་གསར་པ་དེ་རི་ཡི་རྩེ་ཐོག་ལ་ཡོད་ཙང་། སྒེའུ་ཁུང་ག་དུས་ཕྱེ་ནའང་སྤྲིན་པ་དེ་ཚོ་ཁང་པའི་ནང་ལོགས་ལ་འཛུལ་ཡོང་གི་ཡོད། ད་ཁོ་རང་གཉིས་ཀྱི་ཁང་པ་གསར་པ་དེ་ས་ཆ་གྲང་ས་ཞིག་ལ་སྤོས་ཡིན་ཙང་རིའི་སྒང་ལ་ཡོད་རེད། རིའི་སྒང་ལ་ཡོད་ཙང་ད་ང་ཚོ་མུ་མཐུད་ནས་ཀློག་གི་ཡིན་ད། སྤྲིན་པ་དེ་ཚོ་སྒེའུ་ཁུང་ག་དུས་ཕྱེ་ནའང་སྤྲིན་པ་དེ་ཚོ་ཁང་པའི་ནང་ལོགས་ལ་འཛུལ་ཡོང་གི་ཡོད། དེ་འདྲའི་སྐབས་ལ་ཁང་པ་གསར་པ་དེ་ནག་ཁུང་ནག་རྐྱང་ཆགས་ཀྱི་ཡོད། ཨ་མ་སྒྲོལ་མ་དང་བུ་མོ་པད་མ་གཉིས་ཀྱིས་ནང་གི་ཅ་ལག་གང་ཡང་མཐོང་ཐུབ་ཀྱི་མེད། སྤྲིན་པ་དེ་ཚོ་ནང་ལོགས་ལ་འཛུལ་ཙང་ཁོ་རང་གཉིས་ཀྱིས་ཅ་ལག་གང་ཡང་མཐོང་ཐུབ་ཀྱི་མེད། ཞོགས་པ་ཞིག་ལ། ཨ་མ་སྒྲོལ་མས་སྒེའུ་ཁུང་ཕྱེ་ནས་སུ་ཊར་བསླས་ཡག་འགོ་བཙུགས་པ་རེད། སྤྲིན་པ་མང་པོ་ཁང་པའི་ནང་ལོགས་ལ་སླེབས་ཙང་ཁང་པ་ནག་ཁུང་ནག་རྐྱང་ཆགས་པ་རེད། དེ་ཁང་པ་ནག་ཁུང་ནག་རྐྱང་ཆགས་རེད། སྤྲིན་པ་འཛུལ་ནས། མོས་ལྕང་མདའ་དང་སྤུན་མདོག་མ་མཐོང་ནའང་སུ་ཊར་མུ་མཐུད་ནས་བསླས་པ་རེད། ཨ་མ་སྒྲོལ་མས་ཀྱིས་ནང་གི་ཁང་པའི་ནང་ལོགས་ལ་སྤྲིན་པ་འཛུལ་ནས་ཡང་ནག་ཁུང་ནག་རྐྱང་ཡིན་ནའི་མུ་མཐུད་ནས་བསླས་མ་བསླས་ནས་བསྡད་པ་རེད། ཉིན་གུང་མ་ཟིན་བར་ལ་ཨ་མ་སྒྲོལ་མས་སུ་ཊར་གསུམ་བསླས་པ་རེད། མིག་གིས་མ་མཐོང་ནས་བསླས་ཙང་སུ་ཊར་གསུམ་ཀ་ལ་སྐྱོན་རེ་རེ་ཡོད། སུ་ཊར་གཅིག་ལ་ཕུ་ཐུང་བཞི་ཡོད་པ་དང་ ནམ་རྒྱུན་ང་ཚོ་སུ་ཊར་ལ་ཕུ་ཐུང་གཉིས་ཡོད་རེད་བ། ད་ཡིན་ནའི་ཨ་མ་སྒྲོལ་མ་གིས་མིག་མ་མཐོང་ནས་ལྷས་ཙང་སུ་ཊར་གཅིག་ལ་ཕུ་ཐུང་བཞི་ཡོད་པ་དང་། གཉིས་པ་དེ་ལ་མགོ་བརྒྱུས་ས་གཉིས། ནམ་རྒྱུན་ང་ཚོ་མགོ་བརྒྱུས་ས་གཅིག་ཡོད་རེད་བ། གསུམ་པ་དེ་ལ་ལག་པ་བརྒྱུས་ས་མེད་པ་དང་མགོ་བརྒྱུས་ས་རིང་པོ་ཞིག་ལྷས་ཡོད་པ་རེད། ཨ་མ་སྒྲོལ་མས། ལས། སུ་ཊར་ཁྱད་མཚར་དེ་འདྲ་ལྷས་ཡོད་རེད། ཨ་མ་སྒྲོལ་མས་ཕུ་ཐུང་བཞི་ཡོད་པ། མགོ་བརྒྱུས་ས་གཉིས་ཡོད་པ། གཅིག་ལ་མགོ་བརྒྱུས་ས་མེད་པ་ཁྱད་མཚར་དེ་འདྲ་ལྷས་ཡོད་རེད། ཨ་མ་སྒྲོལ་མས། ད་འདི་ཚོ་བེད་སྤྱོད་ཡོད་མ་རེད། འཕྲོ་བརླག་རེད། སུ་ཊར་ཁྱད་མཚར་དེ་འདྲ་ཉོ་མཁན་རག་གི་མ་རེད་གསུངས་པ་རེད། བུ་མོ་པད་མས། ཨ་མ་ལགས་ཁྱེད་རང་གིས་མིག་བརྟག་དཔྱད་བྱེད་དགོས་ས་རེད། གཅིག་བྱས་ན་མིག་ཤེལ་གྱོན་དགོས་ས་རེད་ཞུས་པ་རེད། དེ་ཨ་མ་ལགས་ཁོ་རང་གིས་ད་མིག་ལ་སྐྱོན་ཡོད་རེད་བསམ་རེད། དེ་ནས་ཁོ་གཉིས་ཨེམ་ཆི་བསྟེན་གར་ཕྱིན། ཨེམ་ཆི་ལབ་ན་སྨན་པ་ལ་བསྟེན་གར་ཕྱིན་རེད། པད་མས། ཨེམ་ཆི་ལགས་གཟིགས་དང་། ངའི་ཨ་མ་ལགས་ཀྱིས་ཕུ་ཐུང་བཞི་ཡོད་པའི་སུ་ཊར་འདི་འདྲ་ཞིག་ལྷས་ཤག་ལབ་ཙང་། ཨེམ་ཆིས་སུ་ཊར་ཁྱད་མཚར་དེ་ལ་དགའ་མདོག་ཁ་པོས་བླངས་ནས། འདི་ཏག་ཏག་རེད་ཤག་སུ་ཊར་འདི་ང་ལ་ངེས་པར་དུ་དགོས་འདུག་ལབ་པ་རེད། ད་ང་ཚོ་སུ་ཊར་ཕུ་ཐུང་བཞི་ཡོད་པ་ཅིག་བ། དེ་ཨེམ་ཆི་ལགས་ཀྱིས་དགའ་མདོག་ཁ་པོས་ལེན་པ་རེད། ཨེམ་ཆིས་ཨ་མ་སྒྲོལ་མ་ལ་དངུལ་སྤྲད་དེ་སུ་ཊར་དེ་ཉོས་པ་རེད། དེ་ནས་ཨེམ་ཆིས་ཤུ་ཞིག་བརྒྱབ་ནས། ང་ཚོ་ནང་ཤུ་རྒྱག་གི་ཡོད་བ། ཤུ་བརྒྱབ་ནས་ཁོ་ཡི་སྒོ་ཁྱི་སླེབས་པ་རེད། སྒོ་སྲུང་མཁན་གྱི་ཁྱི་དེ་སླེབས་པ་རེད། ཁོ་ཡིས་སུ་ཊར་དེ་སྒོ་ཁྱི་ལ་བསྐོན་ནས། ཡག་པོ་བྱུང་ཤག་ངས་ཁྱེད་ལ་ཏག་ཏག་རེད་ཤག་ད་མཚན་མོ་སྒོ་སྲུང་དུས་ཁྱེད་རང་འཁྱག་གི་མ་རེད། དྲོ་པོ་ཡོང་གི་རེད་ལབ་པ་རེད། ཁྱི་དེ་རང་གི་མཇུག་མ་གཡུག་གཡུག་བྱས་ནས་དགའ་པོ་བྱུང་བའི་རྣམ་འགྱུར་བསྟན་པ་རེད། དེ་ཁྱི་དེ་ལ་བསྐོན་ནས་དགའ་ཐག་ཆོད་པ་རེད། ཨ་ནི་ཨེམ་ཆི་ལགས་ཀྱིས་ཨ་མ་སྒྲོལ་མ་ལ་དངུལ་སྤྲད་པ་རེད། ད་ད་དུང་སུ་ཊར་ཁྱད་མཚར་པོ་གཉིས་ལྷག་ཡོད་བ། མ་སྨད་གཉིས་ལ་དངུལ་ཏོག་ཙམ་རག་ཙང་ཁོ་གཉིས་ཤིང་ཏོག་དང་ཚོད་མ་ཉོ་གར་ཕྱིན་པ་རེད། པད་མས་ཤིང་ཏོག་ཚོང་པ་ལ། ད་པད་མས་ཀྱིས་ཤིང་ཏོག་ཚོང་པ་ལ་ག་རེ་ལབ་རེད་ལབ་ན། ཨ་ཅག་ལགས་ང་ལ་གུང་ལ་ཕུག་ཀི་ལོ་1་བཙོང་རོགས་གནང་དང་ལབ་པ་རེད། ད་དུང་མོས། ངའི་ཨ་མ་ལགས་ཀྱི་མིག་ཡག་པོ་མེད་ཙང་མགོ་བརྒྱུས་ས་གཉིས་ཡོད་པའི་སུ་ཊར་ཞིག་ལྷས་ཤག་ལབ་པ་རེད། ཨ་ཅག་དེས། ལགས་མགོ་བརྒྱུས་ས་གཉིས་ཨེ། དཔེ་ཡག་པོ་བྱུང་སོང་ལབ་ནས་ལམ་སང་སུ་ཊར་དེ་ཉོས་པ་རེད། དེ་ནས་མོས་སྐད་ཆུང་ཆུང་བརྒྱབ་ནས་འདིར་ཤོག་དང་ལབ་པ་དང་། མོས་གཅེས་ཉར་བྱས་པའི་སྤྲེའུ་ཨ་མ་ལ་སྤྲེལ་ཕྲུག་ཐམ་པ་ཞིག་རྩལ་པོས་བརྒྱབ་ནས་ཐོན་ཡོང་བ་རེད་དེ། ལམ་སང་སུ་ཊར་དེ་ཉོས་ནས། ཚོད་མ་བཙོང་མཁན་གྱིས་སྤྲེའུ་ཨ་མ་ལ་སྤྲེལ་ཕྲུག་ཐམ་པ་ཞིག་རྩལ་པོའི་རྒྱབ་ལོགས་ནས་ཐོན་ཡོང་བ་རེད། མོས་སུ་ཊར་དེ་ཁོ་གཉིས་ལ་བསྐོན། སྤྲེའུ་དང་། སྤྲེའུ་གི་ཕྲུ་གུ་གཉིས་ལ་བསྐོན་པ་རེད། སྤྲེའུ་ཨ་མ་དང་སྤྲེལ་ཕྲུག་གཉིས་ལ་སུ་ཊར་དེ་ཏག་ཏག་བྱས་པ་མ་ཟད་ལེན་པོ་ཡང་བྱུང་ཡོད་པ་རེད་དེ། མགོ་བརྒྱུས་ས་གཉིས་ཡོད་པ། སུ་ཊར་ཁྱད་མཚར་ཅིག་བ། དེ་ཚོད་མ་བཙོང་མཁན་གྱིས་ཉོས་པ་རེད། སྤྲེའུ་དང་སྤྲེའུ་ཕྲུ་གུ་གཉིས་ལ་ཉོས་པ་རེད། ཡ་ད་ང་ཚོ་སུ་ཊར་གཅིག་ལྷག་སོང་། ད་མ་སྨད་གཉིས་ལ་དངུལ་མང་བ་བྱུང་ཙམ་ཨ་མ་ལགས་ཀྱི་ཆེད་དུ་པད་མའི་གློག་སྒྲོན་ཞིག་ཉོ་རྒྱུའི་ཐག་གཅོད་བྱས་པ་རེད། ཁོ་རང་ཚོའི་གི་ནང་ལ་སྤྲིན་པ་མང་པོ་ཡོང་གི་ཡོད་ཙང་སྤྲིན་པ་ནང་ལ་འདུག་འོད་ཡག་པོ་དང་དེ་འདྲའི་ཁྱབ་པའི་ཆེད་དུ་གློག་སྒྲོན་ཅིག་ཉོ་ཐག་གཅོད་བྱས་པ་རེད། ཁོང་གཉིས་གློག་སྒྲོན་གྱི་ཚོང་ཁང་ལ་ཕྱིན་ནས་པད་མས་ག་རེ་ལབ་རེད་ལབ་ན། ཚོང་དཔོན་ལགས་ཁྱེད་རང་ལ་གློག་སྒྲོན་ཤུགས་ཆེན་པོ་དེ་འདྲ་ཡོད་པས། དྲིས། ད་དུང་མོས་མུ་མཐུད་ནས། ངའི་ཨ་མ་ལགས་ཀྱིས་མིག་ཡག་པོ་མཐོང་གི་མི་འདུག་ང་ཚོའི་ནང་ལ་སྤྲིན་པ་མང་པོ་ཡོང་གི་ཡོད་ཙང་ཨ་མ་ལགས་ཀྱིས་སུ་ཊར་ཁྱད་མཚར་ཞིག་ལྷས་ཤག་སུ་ཊར་དེ་ནི་ཤ་བ་སྐེ་རིང་གིས་མ་གཏོགས་གྱོན་ཐུབ་ཀྱི་མ་རེད་ལབ་པ་རེད། དེ་གློག་སྒྲོན་གྱི་ཚོང་ཁང་ལ་ཕྱིན་པ་རེད་ཁོ་རང་གཉིས། ཚོང་པ་དེས་སུ་ཊར་དེ་ལ་བལྟས་ནས། ཚོང་པ་དེས་སུ་ཊར་དེ་ལ་བལྟས་ནས་སྙིང་རྗེ་བ་ལ་ལབ་ནས་ཁོས་མུ་མཐུད་ནས། ང་ལ་ཤ་བ་སྐེ་རིང་མེད། ཡིན་ན་ངས་ཏམ་བུ་ར་ལ་ཏག་ཏག་བྱེད་ས་རེད། ཏམ་བུ་ར་ལབ་ན་སྤྱིར་བཏང་ང་ཚོའི་གི་སྒྲ་སྙན་ནང་བཞིན་གྱི་རྒྱ་གར་གྱི་རོལ་ཆ་ཅིག་ཡོད་རེད། ཡིན་ནའི་དེའི་གི་ཡུ་བ་དེ་རིང་ང་ཡོད་རེད། འོ་འདི་ལ་ཏག་ཏག་བྱེད་ས་རེད་ལབ་པ་རེད། ངས་ཏམ་བུ་ར་དེའི་རྒྱུད་སྐུད་དེ་ཚོ་གྲང་མོ་ཆགས་དུས། ངའི་མཛུ་གུ་དེ་ཚོ་འཁྱག་པ་ནང་བཞིན་ཆགས་འགྲོ་གི་འདུག་སུ་ཊར་དེ་ངས་ཏམ་བུ་ར་དྲོ་པོ་ཉར་ཐུབ་ཀྱི་རེད་ལབ་པ་རེད། ཚོང་པ་དེས་སུ་ཊར་དེ་ཡི་ཚབ་ལ་ཁོ་གཉིས་ལ་གློག་སྒྲོན་དམིགས་བསལ་ཞིག་སྤྲད་པ་རེད། གློག་སྒྲོན་དེ་ལ་མོ་ཊའི་མདུན་ལོགས་ཅིག་གར་ཡོད་ཙང་འོད་གསལ་པོ་ཞེ་དྲག་ཡོད་དེ། གློག་སྒྲོན། སུ་ཊར་ཁྱད་མཚར་དེ་ཉོས་རྗེས་དེའི་ཚབ་ལ་གློག་སྒྲོན་དེ་ཁོ་རང་གཉིས་ལ་སྤྲད་པ་རེད། གློག་སྒྲོན་དེ་ལ་མེ་ཊར་མདུན་ལོགས་ཅིག་གར་ཡོད་ཙང་འོད་སེར་པོ་ཞེ་དྲག་ཡོད། ཚོང་པ་དེ། གློག་སྒྲོན་འདི་སྤར་ན་ཁང་པའི་ནང་སྤྲིན་པ་ག་ཚོད་ཡོད་ནའང་ཁྱེད་རང་གི་ཨ་མ་ལགས་ཀྱིས་གསལ་པོ་བྱས་ནས་མཐོང་གི་རེད་ད། ལབ་པ་རེད། ཚོང་པས་ལབ་པ་ནང་བཞིན་ཨ་མ་སྒྲོལ་མས་གློག་སྒྲོན་དམིགས་བསལ་དེ་སྤར་ཙང་། དེང་སང་མོའི་སུ་ཊར་ཡག་པོ་དང་སྙིང་རྗེ་མོ་རྐྱང་རྐྱང་ལྷས་ཀྱི་ཡོད་དེ། དེང་སང་ཁོ་རང་ཚོའི་ནང་ལོགས་ལ་ནག་ཁུང་ཆགས་ན་ཡང་། གློག་སྒྲོན་བེད་སྤྱོད་བྱེད་ཀྱི་ཡོད་དུས་སུ་ཊར་སྙིང་རྗེ་མོ་དང་ཡག་པོ་རྐྱང་རྐྱང་ལྷས་ཀྱི་ཡོད། ཨ་མ་སྒྲོལ་མས། དེ་ནས་བཟུང་མི་མང་པོས་མོའི་སུ་ཊར་ལ་ཧབ་ཐོབ་བརྒྱབ་ནས་ཉོ་གི་ཡོད་ཙང་ཚོང་རྒྱུག་པོ་ཞེ་དྲག་ཡོད་པ་རེད། དེ་ཨ་མ་སྒྲོལ་མས་གློག་སྒྲོན་བེད་སྤྱོད་བྱེད་ཀྱི་འདུག་ཨ། ནང་ལ་སྤྲིན་པ་ཡོང་ནས་ནག་ཁུང་ཡིན་དུས། སུ་ཊར་ཡག་པོ་རྐྱང་རྐྱང་ལྷས་ཐུབ་ཀྱི་ཡོད། གལ་སྲིད་མི་གཞན་དག་ཚོས་ཁྱི་དང་སྤྲེའུ། ཏམ་བུ་ར་སོགས་ལ་གཡོག་རྒྱུའི་ཆེད་དུ། སུ་ཊར་ཁྱད་མཚར་དེ་འདྲ་དགོས་ལབ་ན། ཨ་མ་སྒྲོལ་མས་གློག་སྒྲོན་དམིགས་བསལ་དེ་བསད་ནས་སྤྲིན་པས་ཁེངས་པའི་ཁང་པ་ནག་ནག་རྐྱང་དེའི་ནང་ལ་བསྡད་ནས་སུ་ཊར་ཁྱད་མཚར་དེ་ཚོ་ལྷས་ཀྱི་ཡོད། འདུག་ཟེར་ནས་སྒྲུང་དེ་རྫོགས་པ་རེད། དེ་ནས་བཟུང་ཨ་མ་སྒྲོལ་མས་ཀྱིས་གློག་སྒྲོན་བེད་སྤྱོད་བྱས་ནས་སུ་ཊར་ཡག་པོ་རྐྱང་རྐྱང་ལྷས་པ་རེད། ཡིན་ན་ཡང་མི་དེ་ཚོས་ཀྱིས་སེམས་ཅན་དང་། རོལ་ཆ་དང་ཅ་ལག་དང་དེ་འདྲས་ལ་སུ་ཊར་ཁྱད་མཚར་དེ་འདྲས་དགོས་ལབ་ན་ཨ་མ་སྒྲོལ་མས་ཀྱིས་གློག་སྒྲོན་དེ་བསད་ནས་སུ་ཊར་ཁྱད་མཚར་དེ་ཚོ་ནག་ཁུང་ནང་ལ་ལྷས་ཀྱི་ཡོད་རེད། འདུག་ཟེར་ནས་ཨ་ནི་ངེད་ཀྱིས་ཨ་མ་སྒྲོལ་མའི་སུ་ཊར་ཡ་མཚན་ཅན་ཞེས་པའི་སྒྲུང་དེབ་དེ་ལྟ་ཀློག་གྲུབ་པ་ཡིན། ཐུགས་རྗེ་གནང་ཞུ་ཡས་ཡིན།